རྣམ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་ལྟ་ཆུ་ཚོད་ཁ་ཤས་ཤིག་གོང་ལ་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་འདུག་བྱས་གསར་འགོད་གསལ་བསྒྲགས་ཅིག་སྤེལ་གནང་སོང་། གསར་འགོད་གསལ་བསྒྲགས་དེའི་ནང་ཡིན་པ་ཡིན་ན། ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་རང་དབང་ཚན་པའི་གི་དམིགས་བསལ་སྙན་སྒྲོན་པས་ཨ་ནི་ཅིག་ད་ཅིག་གཞུང་འབྲེལ་རང་གི་ཐོག་ནས་ད་ཅིག་ཧྥ་རན་སི་སྲིད་གཞུང་ལ་དྲི་རྩད་བྱེད་རྒྱུ་གི་ཡི་གེ་ཅིག་རེད་ཤག་ཡི་གེ་དེའི་ནང་ཡིན་པ་ཡིན་ན། ཨ་ནི་ཅིག་ཉེ་བའི་ཆར་ལ་ད་ཅིག་ཧྥ་རན་སི་གི་ནང་ལོགས་ཀྱི་འགྲེམས་སྟོན་ཁང་ཁག་ཁ་ཤས་ཅིག་གིས་ཨ་ནི་བོད་ལབ་ཡ་དེའི་ཚབ་ལ་ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ནང་བཞིན་གྱི་ཤིས་ཙང་ལབ་ཡ་དེ་བྲིས་པ་དེ་ཨ་ནི་དམིགས་སུ་བཀར་ནས་ཨ་ནི་ཅིག་བོད་པའི་ངོ་བོ་དང་རིག་གཞུང་ཨ་ནི་ཅིག་བོད་པའི་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་འདི་ཚོ་ལ་རྡོག་རོལ་བཏང་པ་རེད་ཅེས་འདུག་ཅེས་ཁོ་རང་གིས་གསུངས་གནང་ཤག་ད་ག་ནང་བཞིན་གྱི་ཨ་ནི་སྙན་སྒྲོན་པས་ཀྱིས་གསུང་ཡ་བྱས་པ་ཡིན་ན། ད་ལྟའི་ཆ་ལ་ཧྥ་རན་སི་ནང་ལོགས་ཀྱི་འགྲེམས་སྟོན་ཁང་ཁག་ཁ་ཤས་ཅིག་གིས་བོད་ལབ་ཡ་དེའི་ཚབ་ལ་ཤིས་ཙང་ལབ་ཡ་དེ་བེད་སྤྱོད་བྱས་པ་དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་ཡོངས་སུ་མཐུན་པ་ཅིག་ད་ག་ནང་བཞིན་གྱི་སྤྱི་ལོ་2023ལོ་ནས་བྱས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་གི་ཐོག་ནས་ཨ་ནི་ཅིག་བོད་ལབ་ཡ་དེའི་ཚབ་ལ་ཤིས་ཙང་ལབ་ཡ་དེ་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཆབ་སྲིད་ཀྱི་འབྲེལ་ལམ་ཐོག་ལ་བེད་སྤྱོད་བྱེད་ཡ་གནས་སྟངས་དེ་འདྲ་བྱུང་ཡོད་རེད། གནས་སྟངས་འདི་ཚོའི་གི་ཐོག་ནས་ཨ་ནི་ཅིག་བོད་དེ་རྒྱ་སྒྱུར་གྱི་སྲིད་བྱུས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་སྙན་སྒྲོན་པའི་ངོས་ནས་གནས་སྟངས་འདི་ཚོའི་ཐོག་ལ་སེམས་འཚབ་ཆེན་པོ་ཡོད་ཅེས་འདུག་ཅེས་ཡི་གེ་དེ་ནང་གསུངས་གནང་ཤག་དེ་དང་ཕྱོགས་མཚུངས་བྱས་ད་ལྟ་དམིགས་བསལ་སྙན་སྒྲོན་པས་ཀྱི་ཡི་གེ་དེའི་ནང་ལ་ག་རེ་གསུངས་ཤག་ཞུས་པ་ཡིན་ན། ད་ལྟ་ཅིག་ཧྥ་རན་སི་གི་ནང་ལོགས་ཀྱི་འགྲེམས་སྟོན་ཁང་འདི་ཚོའི་ནང་ལོགས་ལ་བོད་ལབ་ཡ་དེའི་ཚབ་ལ་ཤིས་ཙང་ལབ་ཡ་དེ་བེད་སྤྱོད་བྱས་པ་དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་མཐུན་གྱི་ཡོད་པ། ད་ག་ནང་བཞིན་གྱི་གནས་སྟངས་འདི་ཚོ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་མེད་སོགས་ཀྱི་སྐོར་ལ་གསལ་བཤད་དགོས་ཀྱི་ཡོད་ཅེས་གསུངས་གནང་ཤག་རྩ་བའི་ད་འདས་པའི་དུས་ཚོད་ནང་ལོགས་ལ་ཧྥ་རན་སི་གཙོ་བོར་གྱུར་པའི་གི་ཡུ་རོབ་ཁག་ལ་ཡོད་པའི་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལས་འགུལ་རིམ་པ་སྤེལ་བའི་ཐོག་ནས་ད་ད་རིང་གི་གནས་སྟངས་དེ་འདྲས་ཅིག་བྱུང་ཡོད་པ། ད་གསར་འགོད་གསལ་བསྒྲགས་འདི་ནང་འདུག་ཅེས་གསུངས་གནང་ཤག་ལ། ད་ག་ནང་བཞིན་གྱི་ད་ད་ལྟ་བར་དུ་ལས་འགུལ་འདི་ནང་མཉམ་ཞུགས་གནང་མཁན་གྱི་གནད་ཡོད་མི་སྣ་རེད། ད་ག་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚང་མའི་གི་ངོས་ནས་ད་ད་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནད་དོན་འདིའི་ཐོག་ལ་གླེང་སློང་བྱས་པ་དེ་ཨ་ནི་ཅིག་ལས་འགུལ་འདི་གི་གྲུབ་འབྲས་ཆེན་པོ་ཅིག་ལ་འདུག་ཅེས་ངོས་འཛིན་གནང་གི་ཡོད་ཅེས་གསར་འགོད་གསལ་བསྒྲགས་དེ་ནང་གསུངས་གནང་ཤག་རྩ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པའི་གི་ཚོགས་པ་ཁག་ཡིན་ནའི་རེད། གཞུང་ཁག་ལ་ཡི་གེ་བཏང་པའི་སྐབས་སུ་ལན་འདེབས་བྱེད་ཡ་གི་དུས་ཚོད་འདི་ཉི་མ་60འདུག་ཅེས་བཞག་གི་ཡོད་རེད། གལ་སྲིད་ཉི་མ་60དེའི་ནང་ཚུད་ལ་ཨ་ནི་ལན་འདེབས་དང་དེ་འདྲའི་གསལ་བཤད་གང་ཡང་མ་བྱུང་པ་ཡིན་ན་ཡི་གེ་དེ་ཨ་ནི་མི་མང་ཁྲོད་ལ་འདུག་ཅེས་ཡོངས་གྲགས་བཟོས་གནང་གི་ཡོད་དུས་ཙམ་པ། ད་རྩ་བའི་ད་རིང་གི་ཡི་གེ་དེ་ཡིན་པ་ཡིན་ན་སྤྱི་ཟླ་7པའི་ཚེས་31ཉིན་ལ་ཧྥ་རན་སི་གི་སྲིད་གཞུང་ལ་འདུག་ཅེས་བཏང་པ་ཅིག་ཆགས་ཀྱི་འདུག་དེ་འདྲ་ཡོད་དུས་ཙམ་པ་ད་ད་རིང་ལན་འདེབས་མ་བྱས་ནས་ཉི་མ་60འཁོར་གྱི་ཡོད་དུས་ཙམ་པ་ཡི་གེ་དེ་འདུག་ཅེས་ཡོངས་གྲགས་བཟོས་རྗེས་ད་ད་ལྟ་ང་ཚོ་ཚང་མས་ཀྱི་འདུག་ལྟ་ཐུབ་ཡ་ཡོད་རྒྱུ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན།